ཡང་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡིན་ཞུས་པ་ན། ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་བདུན་པ་དེའི་དོན་དག་དེ་མར་འགྲེལ་བཤད་གོ་བདེ་པོ་དང་། ཨ་ནི་སྟབས་བདེ་པོ་ད་ག་ནང་བཞིན་གྱི་ཨ་ནི་ལས་སླ་པོ་ཐོག་ནས་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤོ་ལོ་ཀ་བདུན་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ཞུས་པ་ཡིན་ན། སེམས་རྒྱུད་རྩི་ཡི་རྣམ་པ་མཆོག་ལྟ་བུ། མི་རྫོགས་ལུང་དུ་ལོངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་འོ་དེ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་འདིའི་ཤོ་ལོ་ཀ་དེ་གི་དོན་དག་ཟེར་ན་མི་འདུག་ཁོ་རང་གི་གོ་དོན་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། སེམས་རྒྱུད་རྩི་ཡི་རྣམ་པ་མཆོག་ལྟ་བུ་ཟེར་ལབ་དུས་སྐབས་སུ་ལ་སེམས་རྒྱུད་རྩི་ཟེར་བ་དེ། ང་རང་ཚོ་ཨ་ནི་ལྕགས་ལ་བྱུག་ཡག་གི་རྩི་གི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདིའི་རྩི་དེ་གི་ཁོ་རང་གི་བྱེད་ལས་ཟེར་ན་མི་འདུག་ཁོ་རང་གི་ལས་ཀ་ཁོ་རང་ལ་ནུས་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། རྩི་དེ་ལ། ཨ་ནི་འདིའི་རྩི་དེ་ཨ་ནི་ལྕགས་ལ་བྱུགས་བཞག་པ་ཡིན་ན་ལྕགས་དེ་གསེར་ངོ་བོ་ལ་འགྱུར་འགྲོ་གི་ཡོད་རེད། བྱས་ཙང་འདི་འདྲའི་རྩི་དེ་ལ་ཁོ་རང་གི་ནུས་པ་དེ་ཨ་ནི་ལྕགས་ལ་བྱུགས་བཞག་པ་ཡིན་ན་ལྕགས་དེ་གསེར་ཡང་ངོ་བོ་འགྱུར་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁོ་རང་གི་མིང་ཁོ་རང་ལ་རྩི་དེའི་མིང་ཁོ་རང་ལ་སེམས་རྒྱུད་རྩི་ཟེར་ལབ་ཀྱི་ཡོད་རེད། སེམས་རྒྱུད་རྩི་ཟེར་ལབ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་རེད། ཁོ་རང་བྱུགས་བཞག་པ་ལ་བརྟེན་ནས་ལྕགས་དེ་ཨ་ནི་གསེར་ངོ་བོ་ལ་ཡང་འགྱུར་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་སེམས་རྒྱུད་རྩི་འོ་དེ་ལབ་ཀྱི་ཡོད་རེད། ད་རྣམ་པ་མཆོག་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་ཨ་ནི་སེམས་རྒྱུད་རྩི་དེ་ལྕགས་ལ་བྱུགས་བཞག་པ་ལ་བརྟེན་ནས་ལྕགས་ཀྱི་ངོ་བོ་དེ་གསེར་ངོ་བོ་ལ་ཡང་འགྱུར་སོང་བ་ཡིན་ཙང་ཁོ་རང་ངོ་བོ་དེ་ངོ་བོ་ཡར་ཕྱིན་སོང་བ། ངོ་བོ་ཨ་ནི་བཟང་རུ་ཕྱིན་སོང་བ། ངོ་བོ་མཆོག་ཏུ་གྱུར་པ་ཆགས་སོང་བ་ཡིན་ཙང་ཨ་ནི་རྣམ་པ་མཆོག་ཟེར་ལབ་ཀྱི་ཡོད་རེད། ཨ་ནི་ལྟ་བུ་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་ཆགས་པ་དེ་ལྟ་བུ། ངོ་བོ་བཟང་རུ་སོང་བ་དེ་ལྟ་བུ། ངོ་བོ་ཡར་སོང་བ་དེ་ལྟ་བུ། རྣམ་པ་མཆོག་ཏུ་གྱུར་པ་ཆགས་སོང་བ་དེ་ལྟ་བུ་ཟེར་ལབ་ཀྱི་ཡོད་རེད། ཨ་ནི་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་ཟེར་ལབ་དུས་སྐབས་སུ་ལ། ད་ང་རང་ཚོའི་ལུས་དེ་མི་གཙང་བའི་ལུས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཨ་ནི་ག་རེ་ཟེར་ན། རྒྱུ་ཡི་ཆ་ནས་མི་གཙང་བ་དང་ད་ག་ནང་བཞིན་གྱི་ངོ་བོའི་ཆ་ནས་མི་གཙང་བ། བྱས་ཙང་ང་རང་ཚོ་ལུས་འདི་མི་གཙང་བའི་ལུས་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། མི་གཙང་བའི་ལུས་ཅིག་ལུས་འདི་འདྲ་ཅིག་ལ་ཉེ་བར་ལེན་བྱས་སྐྱེ་བ་ལེན་བསྡད་ཡོད་རེད་དེ། ཡིན་ན་ཡང་ལུས་རྟེན་དེ་རང་ལ་ལུས་རྟེན་འདི་རང་ལ་ཨ་ནི་ང་རང་ཚོ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཅིག་བྱས་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན། དེ་འདྲའི་གི་བྱང་ཆུབ་སེམས་ཉམས་ལེན་བྱས་པའི་སྟབས་ཀྱིས་ཨ་ནི་རྒྱལ་བའི་སྐུ། སངས་རྒྱས་ཀྱི་སྐུ་ཐོབ་ཐུབ་ཀྱི་རེད། ཐོབ་པ་བྱེད་ཐུབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་འདྲའི་གི་སངས་རྒྱས་ཀྱི་སྐུ་དེ་ཡང་ག་བ་ལ་དཔེ་རྒྱག་ཡོད་རེད་ཟེར་ལབ་པ་ཡིན་ན། རིན་ཆེན་རིན་ཐང་མེད་པར་འགྱུར་བས་ན་ཟེར་ལབ་དུས་སྐབས་སུ་ལ་ཨ་ནི། དེ་འདྲའི་གི་རྒྱལ་བའི་སྐུ་དེ་གསེར་གཅིག་ལ་དཔེ་རྒྱག་ཡོད་རེད། དེ་གསེར་དེ་ཡང་ཨ་ནི་ག་ལ་བར་ཟེར་ན། ཁོ་རང་གི་རིན་ཐང་ཅིག་བཤད་དགོས་བྱུང་བ་ཡིན་ན་རིན་ཐང་བཤད་མ་ཐུབ་ཡ་ཆེ། དཔེར་ན་ང་རང་ཚོ་ཨ་ནི་འདི་སྨྱུ་གུ་འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། སྨྱུ་གུ་འདི་ལ་ཨ་ནི་ཁོ་རང་གི་རིན་ཐང་ཅིག་བཤད་པ་ཡིན་ན་བཤད་ཐུབ་ཡ་ཅིག་ཡོད་རེད་བ། དཔེར་ན་འདི་འདྲ་བོ་ཆ་མཚོན་པ་ཡིན་ན་སྒོར་མོ་20་དང་10་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་50་། ད་30་གང་ལྟར་ཁོ་རང་གི་རིན་གོང་ག་ཚད་ཡིན་པ་ཡིན་ན་ཡང་དེའི་རིན་ཐང་དེ་བཤད་ཐུབ་ཀྱི་རེད་བ། ད་འདི་བྱང་ཆུབ་སེམས་ཉམས་ལེན་བྱས་བྱས་ཐོབ་བྱུང་རྒྱུ་གི་སངས་རྒྱས་ཀྱི་སྐུ་ཨ་ནི་གསེར་ལྟ་བུ་དེ་ཨ་ནི་རིན་ཐང་ཅིག་བཤད་དགོས་བྱུང་བ་ཡིན་ན་རིན་ཐང་དུས་ནམ་ཡང་བཤད་ཐུབ་ཀྱི་མ་རེད། རིན་ཐང་བཤད་ཐུབ་ཀྱི་མ་རེད། ཨ་ནི་འགྱུར་ཟེར་ཏེ་དེ་འདྲའི་རིན་ཐང་བཤད་མ་ཐུབ་པ་ལྟ་བུ་གི་དེ་འདྲའི་གི་སངས་རྒྱས་ཀྱི་སྐུ་དེ་ཨ་ནི་བྱང་ཆུབ་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་ཐོབ་ཐུབ་ཀྱི་རེད་ལབ་ཀྱི་ཡོད། འགྱུར་ཟེར་བ་དེ། ཨ་ནི་བས་ན་ཟེར་ལབ་དུས་སྐབས་སུ་ལ། དེ་འདྲ་ཐོབ་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་འདྲ་ཐོབ་ཐུབ་ཀྱི་ཡོད་པ་ཡོད་ཙང་ཟེར་ལབ་ཀྱི་ཡོད་རེད། ཨ་ནི་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་ལབ་དུས་སྐབས་སུ་ལ། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་བ་དེ་དུས་ནམ་ཡང་སོ་སོ་རང་ཉིད་ཀྱི་རྒྱུད་ནས་ཨ་ནི་མ་ཉམས་པ་བྱས་བྱས་ཨ་ནི་རབ་ཏུ་བརྟན་པོ་བཟུང་དགོས་ཀྱི་རེད། ཨ་ནི་ཉམས་ལེན་ཡག་པོ་བྱེད་དགོས་ཀྱི་ཡོད་རེད་ཟེར་འོ་དེ་གསུང་གི་ཡོད་རེད། ད་དེ་རིང་ཤོ་ལོ་ཀ་བདུན་པ་དེ་གི་ཨ་ནི་དོན་དག་རྡོག་རྡོག་འདྲ་བོ་དེ་འོ་དེ་འདྲ་བོ་ཆགས་བསྡད་ཀྱི་འདུག་མར་འགྲེལ་བཤད་ཞུ་བ་ཡིན་ན། ཨ་ནི་ད་ང་རང་ཚོ་ལུས་འདི་མི་གཙང་བའི་ལུས་ཅིག་ཆགས་དགོས་ཡག་གི་རྒྱུ་མཚན་དེ་ཁོ་རང་རྒྱུ་ཡི་ཆ་ནས་མི་གཙང་བ་གཅིག་དང་ད་ག་ནང་བཞིན་གྱི་ངོ་བོའི་ཆ་ནས་མི་གཙང་བ་ཟེར་གཉིས་ལབ་དགོས་ཡོད་རེད་བ། དེ་ལབ་དགོས་ཡག་གི་རྒྱུ་མཚན་དེ་ཡང་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་རྒྱུའི་ཆ་ནས་མི་གཙང་བ་ཡིན་པའི་རྒྱུ་མཚན་དེ། རྒྱུ་དེ་ཕ་མ་གཉིས་ཀྱི་བྱང་སེམས་དཀར་དམར་གཉིས་ལ་བརྟེན་ནས་གྲུབ་བཞག་རྒྱུ་གི་ལུས་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་ལུས་འདི་ཨ་ནི་ག་ལ་བར་ཟེར་ན། ཕ་མ་གཉིས་ཀྱི་ཚུལ་སྤྲད་ཀྱང་འགྱུར་ཅིག་ཕ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་ཅིག་ཕ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ལུས་འདི་ཨ་ནི་ཆོས་དགེ་བ་སྒྲུབ་ཡག་གི་ཆེད་དུ་ལ་བེད་སྤྱོད་གཏོང་བཞག་པ་ཡིན་ན་ཕ་མ་གཉིས་ལ་ཕན་ཐོགས་ཀྱི་ཡོད་རེད། ཕ་མ་གཉིས་ལ་དགེ་བ་ག་ཟེར་ན་ཆོས་དགེ་བ་སྒྲུབ་ཐུབ་ཀྱི་ཡོད་རེད། སོ་སོ་ལ་སྒྲུབ་པ་ཙམ་དུ་མ་ཟད་ཕ་མ་གཉིས་ལ་ཡང་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ང་རང་ཚོའི་ལུས་རྟེན་འདི་ཨ་ནི་མི་གཞན་པ་མི་གཞན་ལ་ཨ་ནི་གནོད་འཚེ་མ་བྱེད་པ་བྱས། གནོད་འཚེ་གཏོང་ཡག་གི་ཆེད་དུ་བེད་སྤྱོད་མ་གཏོང་བ་བྱས། ཕན་ཐོགས་ཡག་ཆེད་དུ་བེད་སྤྱོད་གཏོང་བ་ཡིན་ན་ད་ཕ་མ་གཉིས་ལ་ཕན་ཐོགས་ཀྱི་ཡོད་རེད་ལ། ཨ་ནི་སོ་སོ་རང་ཉིད་ལ་ཡང་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་ལུས་འདི་མི་གཙང་བའི་ལུས་ཡིན་པ་གང་ཞིག་ལ་ཕ་མ་གཉིས་ཀྱིས་སྤྲད་བཞག་རྒྱུ་ཅིག་ཕ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་ཅིག་འོ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་ང་རང་ཚོ་ལུས་འདི་ངོ་བོ་ཆ་ནས་མི་གཙང་བ་ཡིན་པའི་རྒྱུ་མཚན་དེ་མི་གཙང་བ་རྫས་36ཡ་ཚོགས་བཞག་རྒྱུ་གི་ཨ་ནི་ལུས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་མི་གཙང་བ་རྐྱང་རྐྱང་གི་ཡ་ཚོགས་བཞག་རྒྱུ་ཅིག་མི་གཙང་བ་དེ་ཡང་གྲངས་ཀ་ཅིག་བརྒྱབ་པ་ཡིན་ན་གྲངས་ཀ་36ཡ་ཚོགས་བཞག་རྒྱུ་དེ་འདྲ་གི་ལུས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངོ་བོའི་ཆ་ནས་ཡང་མི་གཙང་བ་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད། ད་དེ་རིང་གི་ཞུ་ཡ་གཙོ་བོ་འདྲ་བོ་དེ་འོ་དེ་ཡིན། ཨ་ནི་ཤོ་ལོ་ཀ་བདུན་པ་དེ་གི་ཨ་ནི་ཁོ་རང་དོན་དག་ཟེར་ན་རྡོག་རྡོག་འདྲ་བོ་དེ་འོ་དེ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་འགྲེལ་བཤད་ཞུ་ཡ་དེ་གི་རྣམ་པ་ཚོ་ལ་ཨ་ནི་ཕན་ཐོགས་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ནང་ལ་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།